ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་བློ་བཟང་དགེ་ལེགས་ཡིན། ཉེ་ལམ་སྤྱི་ཟླ་11ཚེས་8ཉིན་ཨ་ནི་རྒྱ་གར་གྱི་དམག་སྤྱི་ཟུར་པ་དང་རྩོམ་པ་པོ་ལོ་རྒྱུས་སྨྲ་བ་སྐུ་ཞབས་General G D Bakshi མཆོག་ཨ་ནི་བཞུགས་སྒར་རྡ་རམ་ས་ལ་ཆེད་ཕེབས་ཀྱིས་ཨ་ནི་བཞུགས་སྒར་ཁུལ་གྱི་བོད་མི་རྣམས་ལ་ཡང་ཁོང་རང་ཉིད་བོད་དོན་འཐབ་རྩོད་ཐོག་ལ་ཡང་གཟིགས་ཚུལ་དང་ལྷག་པར་དུ་ཨ་ནི་བོད་དོན་དང་འབྲེལ་བའི་གཏམ་བཤད་སྤེལ་ཡོད་པ་རེད། དེ་འདྲ་སོང་ཙང་དེ་རིང་ང་ཚོའི་གླེང་མོལ་གྱི་ལེ་ཚན་དེའི་ནང་ལ་ཡང་ཁ་སང་ཨ་ནི་སྐུ་ཞབས་G D Bakshi མཆོག་གིས་སྤེལ་བའི་གཏམ་བཤད་གཞིར་བཞག་དང་ལྷག་པར་དུ་ཨ་ནི་བོད་དང་རྒྱ་ནག་རྒྱ་གར་བཅས་ལ་ཡང་ལྟ་ཚུལ་གསར་པ་ཞེས་པའི་བརྗོད་གཞིའི་ཐོག་ལ་ཡང་འབྲེལ་ཡོད་ཉམས་ཞིབ་པ་ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཆེད་དུ་གདན་ཞུས་ཀྱིས་གླེང་མོལ་ཞུ་རྒྱུ་ཡིན། ཚེ་དབང་ལགས་ཐོག་མ་དེ་ང་ཚོའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡང་སླར་ཡང་དུས་ཚོད་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཚེ་དབང་ལགས། ལགས་སོ་བཀྲ་ཤིས་བདེ་ལེགས། ལགས་སོ་ཚེ་དབང་ལགས་ངས་ཐོག་མར་དྲི་བ་ཞུ་ཡ་ཅིག་ལ་ཡ་ཁ་སང་ཨ་ནི་སྐུ་ཞབས་G D Bakshi ལགས་ཀྱིས་ཅིག་ག་རེ་གསུངས་སོང་ཟེར་ན། བོད་ཀྱི་རང་དབང་མ་ཐོབ་བར་དུ་ཨ་ནི་བོད་ཀྱི་ག་རེ་ཟེར་དགོས་རེད་དམག་འཐབ་ཀྱི་ད་ཐབས་ཇུས་དེ་དམག་བརྒྱབ་པ་དེ་ད་མཇུག་རྫོགས་མེད་དེ་འདྲ་རོ་ཅིག་གསུངས་གནང་སོང་། ཨ་ནི་ཁོ་རང་གིས་ཐོག་མར་གཏམ་བཤད་འགོ་བཙུགས་དུས་སྐོར་ནས་ཨ་ནི་1949ཙམ་ནས་ཨ་ནི་བོད་མི་གི་བོད་ཤར་ཕྱོགས་ཁུལ་ནས་ཨ་ནི་བོད་མི་ཚོས་ཨ་ནི་རྒྱ་ནག་ལ་ཡ་འཐབ་འཛིང་བྱས་ཏེ་དམག་བརྒྱབ་པའི་སོགས་པ་དེ་ནི་ལོ་རྒྱུས་ཤིག་བསྒྲགས་གནང་སོང་། ཨ་ནི་དེ་མཉམ་དུ་ལ་ཡ་ད་དུང་མུ་མཐུད་ནས་བོད་པའི་དམག་གི་དམག་འཐབ་དེ་ག་རེ་ཟེར་དགོས་རེད་ད་རྒྱ་ནག་མཉམ་དུ་འཐབ་འཛིང་བྱས་ཏེ་མཇུག་རྫོགས་མེད་དེ་ནི་གསུངས་གནང་སོང་། དེ་རྒྱབ་ལྗོངས་ལ་ཡ་ག་འདྲ་ཞིག་གོ་གི་ན་གང་ཡིན་ཟེར་ན་བོད་མི་ཚོ་ད་ད་ལྟ་བར་དུ་འཚེ་མེད་ཞི་བའི་ཐོག་ལ་ཡ་བསྐྱོད་འདོད་ཡོད། རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་ལ་ཡ། ཨ་ནི་དེ་ད་ཁྱེད་རང་གིས་ད་དེ་དང་ཐད་ཀར་དེ་འབྲེལ་བ་ཡོད་པའི་ཉམས་ཞིབ་པ་ཅིག་ཡིན་པ་སོང་ཙང་དེ་ཐོག་ལ་དགོངས་ཚུལ་ག་རེ་ཡིན། ལགས་འོང་། ད་ད་ལྟ་འདི་General Bakshi ལགས་ཀྱིས་ད་ལྟ་ཉེ་ཆར་ད་ལྟ་བཀའ་མོལ་གནང་ཡ་དེ་ཨ་ནི་མཐའ་གཅིག་ཏུ་ད་ང་རང་གིས་ད་ཞིབ་འཇུག་རང་གི་ཐོག་ནས་ད་ཞུས་པ་ཡིན་པ་ཡིན་ན་དེ་ཆ་ཚང་ད་ཅིག་དངོས་ཡོད་ཀྱི་གནས་ཚུལ་རོ་ཅིག་རེད་ཤག་ལ། དེ་ཁོ་རང་གིས་གཙོ་བོ་གསུང་ཡ་དེ་འདི་རེད་འདུག་ལ། དེ་འདྲ་ད་ད་ལྟའི་ཆ་ལ་ཡ་ད་རྒྱ་གར་དང་རྒྱ་ནག་བར་དུ་ལ་ཡ་ད་རྩོད་རྙོག་ཤུགས་ཆེན་པོ་ཞིག་འགྲོ་བསྡད་ཡོད་ར་ལ། ད་རྩོད་རྙོག་དེ་ཆགས་ནས་ད་ཅིག་ལོ་60་70ལྷག་ཙམ་འགྲོ་གི་ཡོད་ར་ལ། ད་འདི་ང་ཚོ་གི་བརྩི་ཡ་འདི་ང་ཚོ་རྒྱ་མིས་བོད་ཟས་པའི་རྗེས་ལ་ཡ་རྗེས་ནས་བྱས་ཨ་ནི་ད་ལྟ་བར་དུ་ཅིག་བརྩི་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡ་ད་ལྟ་ཁོ་རང་གི་གསུང་ཡ་འདི་གནད་འགག་ཅིག་རྒྱལ་རབས་ལོ་རྒྱུས་ཆ་ནས་གནད་འགག་ཆགས་བསྡད་འདུག་ལ། ད་འདི་དང་འབྲེལ་བ་ཡོད་པའི་ཐོག་ནས་འདི་གི་གནད་འགག་ཆེ་ཤོས་ཅིག་ག་རེ་རེད་འདུག་ཞུས་པ་ཡིན་པ་ཡིན་ན། ངས་དཔེ་མཚོན་ཞུས་པ་ཡིན་པ་ཡིན་ན། 1950ཐམ་པ་སྤྱི་ཟླ་6པ་7པའི་ནས་གཡས་གཡོན་དེ་ལ་ཡ་རྒྱ་ནག་གིས་ད་ལྟ་ཁམས་ངོ་ཕྱོགས་ལ་ཡ་བཙན་འཛུལ་བྱེད་ཡ་འགོ་བཙུགས་རེད། 1950 སྤྱི་ཟླ་10པའི་ཟླ་མཇུག་དེ་ནས་མར་ད་ཆབ་མདོ་དུ་བཙན་འཛུལ་བྱས་རེད་བ་ལ། དེ་བྱེད་དུས་ཙམ་པ་ཨ་ནི་1950 སྤྱི་ཟླ་9པའི་ནང་ལོགས་ལ་ཡ་ད་ད་ལྟ་ང་ཚོ་བོད་གཞུང་གི་ཨ་ནི་རྩེ་དཔོན་ཞྭ་སྒབ་པ་གི་ཨ་ནི་ཅིག་དེ་དུས་ཞྭ་སྒབ་པ་ད་ལྟ་དེ་རྒྱ་གར་རྒྱལ་ས་ལྡི་ལི་ལ་འདུག་བ་ལ། ཁོ་རང་གིས་ད་རྒྱ་གར་གྱི་ཨ་ནི་སྲིད་བློན་ནེ་རུ་ལ་དེ་ཅིག་དྲན་སྐུལ་ལབ་ནས་མི་འདུག་ཅིག་ག་ལོར་མ་འོངས་སྔོན་གཟིགས་ཀྱི་ད་ཅིག་ཡ་བཀའ་སློབ་ལབ་ནས་མི་འདུག་ཡ་ཅིག་ག་ལོར་རེད། ད་ཨིན་ཇི་ནང་ཞུས་པ་ཡིན་ན་ད་ཅིག་འདི་འདྲས་ད་ག་ལོར་དྲན་སྐུལ་ཞུ་བ་ར་ལ། དྲན་སྐུལ་འདི་འདྲས་གནང་འདུག་འདི་ཁོ་རང་གིས་ག་རེ་གནང་འདུག་ཞུས་པ་ཡིན་ན་དྲན་སྐུལ་འདི་ནང་ད་ཅིག་ད་ལྟ་བར་དུ་ལབ་དུས་ཙམ་པ་ད་བོད་རྒྱ་མིས་བོད་མ་ཟས་སྔོན་ནས་བར་དུ་ར་དེ་བར་དུ་ཨ་ནི་འཕགས་བོད་ཀྱི་ས་མཚམས་ལ་ཡ་ཨ་ནི་ཅིག་སྲུང་བྱ་ལབ་ནས་མི་འདུག་ཨ་ནི་ཅིག་ད་ཉེན་རྟོག་པ་ཨ་ནི་75ལ་75ཡོད་རེད། 75འགྲིག་གི་ཡོད་རེད། གང་ལྟར་ས་མཚམས་འདི་གའི་ཅིག་གི་གུ་ཡངས་པོ་དང་ཅིག་རྩོད་རྙོག་མེད་པ་སྟོན་གྱི་འདུག་ད་རྒྱ་མིས་བོད་ཨ་ནི་ཟས་པའི་རྗེས་ལ་ཡ་ཨ་ནི་ད་ཅིག་མ་འོངས་པ་ལ་ཡ་ཨ་ནི་ཅིག་གལ་སྲིད་བོད་དེ་ད་དུང་ཡག་པོ་ཅིག་རྒྱ་གར་ངོས་ནས་ད་ཅིག་སྲུང་སྐྱོབ་ཐོག་ནས་གནད་འགག་ཆེན་པོ་མ་བརྩིས་པ་ཅིག་ཡིན་པ་ཡིན་ན། ཨ་ནི་མ་འོངས་པ་ལ་ཡ་ཨ་ནི་ཅིག་ད་ཅིག་འཕགས་བོད་ཀྱི་ས་མཚམས་འདིའི་ཐོག་ལ་ཡ་ཨ་ནི་རྒྱ་གར་དང་རྒྱ་ནག་གི་ཨ་ནི་ཁྱོན་བསྡོམས་པའི་དམག་མི་ཨ་ནི་འབུམ་འདི་འདྲའི་འབུམ་ཕྲག་མང་པོ་ཨ་ནི་འགྲེམས་འཇོག་བྱས་ནས་ཨ་ནི་གང་ལྟར་ཅིག་རྒྱ་གར་ལ་ཡ་བདེ་སྲུང་གི་ད་ཅིག་ཐབས་ཇུས་ཀྱི་ཐོག་ནས་ཨ་ནི་ཅིག་བརྟན་ལྷིང་གང་ཅིའི་ཐོག་ནས་ཨ་ནི་རྒྱ་གར་ལ་ཡ་ཨ་ནི་ཅིག་ཉེན་ཁ་བཟོ་ཡ་ད་ཨ་ནི་དོ་ཕོག་འགྲོ་ཡ་གི་ཨ་ནི་གནས་སྟངས་དེ་འདྲ་ཆགས་ཀྱི་རེད་ཟེར་ནས་སྲུང་སྐྱོབ་འདི་ད་ད་ལྟའི་ཆ་ལ་ཡ་ཨ་ནི་ཅིག་ད་ག་ལབ་དགོས་རེད། དངོས་ཡོད་གནས་སྟངས་ད་མཐུན་པ་འདྲ་བོ་ཆགས་བསྡད་ད། དེ་བྱེད་དུས་ཙམ་པ་ད་རྒྱབ་ལྗོངས་འདི་དང་དེ་བཞིན་མང་པོ་ཡོད་རེད་ད། དེ་བྱེད་དུས་ཙམ་པ་ད་རྒྱབ་ལྗོངས་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ད་ལྟ་ཁ་སང་General Bakshi གིས་ད་ལྟ་དེ་བཀའ་སློབ་གནང་ཡ་དེ་ད་ག་རང་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ད་གནད་འགག་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་ལབ་ན་གང་ལྟར་རྒྱ་གར་དང་ཨ་ནི་ཅིག་རྒྱ་ནག་གི་བར་དུ་ལ་ཡ་རྩོད་རྙོག་དམིགས་བསལ་གྱི་ད་ལྟ་དེ་གི་ད་ཅིག་འཕགས་བོད་ས་མཚམས་ཐོག་ལ་ཡ་རྩོད་རྙོག་ད་ག་ནང་བཞིན་གྱི་ད་བོད་ཀྱི་བརྟན་ལྷིང་དང་འབྲེལ་བ་ཡོད་པའི་ཐོག་ནས་ད་བསམ་བློ་བཏང་བ་ཡིན་པ་ཡིན་ན་ད་ཅིག་བོད་ཀྱི་བདེན་མཐའ་མ་གསལ་བར་དུ་ཨ་ནི་གང་ལྟར་རྒྱ་དཀར་ནག་གཉིས་ཀྱི་རྩོད་རྙོག་དེ་ད་མུ་མཐུད་ནས་འགྲོ་གི་ཡོད་པ་དེ་ད་བཤད་མི་དགོས་པའི་གནས་སྟངས་ཆགས་བསྡད་ཡོད། དེ་བྱེད་དུས་ཙམ་པ་ལ་ཡ་ད་ངས་ཀྱི་ད་ཅིག་ནང་དོན་ལ་ནས་སྙིང་བསྡུས་དེ་ག་རེ་ལབ་ན་ད་ཅིག་འཛམ་གླིང་འདིའི་ནང་ལོགས་ལ་ཡ་ཞི་བདེ་དགོས་ཀྱི་ཡོད་པ་ཡིན་ན། དམིགས་བསལ་གྱི་ད་རྒྱ་ནག་དང་རྒྱ་གར་བར་དུ་ལ་ཡ་ཞི་བདེ་བརྟན་ལྷིང་མ་འོངས་པ་ལ་ཡ་མཐུན་ལམ་ཡག་པོ་དགོས་ཀྱི་ཡོད་པ་ཡིན་ན། ད་བོད་ཀྱི་གནད་དོན་འདི་སེལ་ཡག་གི་ལ་ཨ་ནི་ཅིག་ཁ་ཚ་དགོས་གཏུགས་ཆགས་ཤག་དེ་བྱེད་དུས་ཙམ་པ་ད་བོད་ཀྱི་གནད་དོན་འདི་ཨ་ནི་སེལ་ཡག་གི་དུས་ལ་སླེབས་ཡོད་རེད། འདི་ཨ་ནི་ཁ་སང་ཅ་རན་བག་ཤི་གིས་ཁོ་རང་གསུངས་འདུག་བ་ལ། དེ་བྱེད་དུས་ཙམ་པ་འདི་གནད་འགག་ཆེན་པོ་རེད་བསམ་གྱི་འདུག་གཅིག་དེ་ཁོ་རང་གིས་ཁ་སང་ག་རེ་གསུངས་ཟེར་ན། ད་རྒྱ་གར་དང་རྒྱ་ནག་གཉིས་ད་འཛམ་གླིང་ནང་ལ་ཡ་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་གཉིས་ཆགས་བསྡད་ཡོད་ར། ད་ཉེ་བའི་ཆར་ནི་རྒྱ་གར་རྒྱ་ནག་གི་ད་ཕྲུ་གུ་གཅིག་སྐྱེ་ཡས་ཀྱི་སྲིད་ཇུས་ཡོད་ར། དེའི་རྐྱེན་པས་ད་རྒྱ་ནག་གི་མི་འབོར་གྱི་ཡོད་པའི་ནས་ནུས་སྟོབས་དེ་ཉམས་འགྲོ་རེད། རྒྱ་གར་ནང་ལ་ཡ་ད་ན་གཞོན་ལོ་ག་རེ་ཟེར་རེད། མ་60་མ་ཟིན་པ་ནི་གཞོན་སྐྱེས་ད་རྒྱ་གར་ནང་ལ་མི་འབོར་མང་བ་ཆགས་ཀྱི་རེད། ཨ་ནི་དམག་སྒར་ལ་ཡ་བཏང་བའི་སྐབས་ལ་དམག་དང་བསྡུར་བ་ཡིན་ན་རྗེས་མ་རྒྱ་གར་གྱི་དམག་དེ་རྒྱ་ནག་ལས་སྟོབས་ཤུགས་ཆེ་བ་ཆགས་ཀྱི་རེད། དེ་ནས་སོང་ཙང་དམག་གི་ཐོག་ནས་ལ་ཡ་རྒྱ་གར་ལ་ཡ་ཁ་གཏད་བཅག་རྒྱ་ནག་ལ་ཡ་རྒྱ་གར་གྱི་ཁ་གཏད་བཅག་ཐུབ་རེད། དེ་འདྲ་གསུངས་གནང་སོང་། ད་ང་རང་འདྲ་བོ་ཆ་བཞག་ན་ད་ཉམས་ཞིབ་པ་ཅིག་ཆགས་བསྡད་ཡོད་རེད། ཉམས་ཞིབ་པ་འདི་གི་རྒྱབ་ལྗོངས་འདྲ་བོ་ཆ་བཞག་ན་ད་རྒྱལ་སྤྱིའི་འབྲེལ་ལམ་རིག་པ་རེད། ད་ག་ནང་བཞིན་ཆབ་སྲིད་ཚན་རིག་རེད། ཨ་ནི་ཐབས་ཇུས་ཀྱི་ཨ་ནི་ལྟ་གྲུབ་དེ་འདྲའི་ཐོག་ནས་ད་སློབ་སྦྱོང་བྱས་ཡོད་དུས་ཙམ་པ་ལ་ཡ་ཁོ་ཅིག་ཁྱོན་ཡོངས་ནས་མར་ལྟ་ཡོད་དུས་ཙམ་པ་ལ་ཡ་ཁོ་ཅིག་དེ་འདྲ་ད་ཅིག་དམག་དཔོན་མཆོག་གི་གསུང་སྐྱོར་དེ་ཁོ་ཅིག་གནད་འགག་ཆགས་བསྡད་ཡོད་རེད། ཡིན་ནའི་འདི་ལས་གནད་འགག་ཆེ་དེ་ག་རེ་ཆགས་བསྡད་ཡོད་རེད་ཞུས་པ་ཡིན་པ་ཡིན་ན། ད་ད་ལྟའི་ཆ་ལ་ཡ་ང་ཚོ་རྒྱལ་སྤྱིའི་འབྲེལ་ལམ་རིག་པའི་ནང་ལོགས་ལ་ཡ་ལྟ་གྲུབ་ཅིག་ཡོད་རེད། ལྟ་གྲུབ་འདི་ག་རེ་ཞུ་དགོས་རེད་ལབ་ན། ཨ་ནི་ཁ་སང་ཨ་ནི་ཅིག་འཛམ་གླིང་ནང་ལ་དམག་རྒྱག་ཡ་དེ་ཨ་ནི་ས་ཆ་ཞིག་ཏུ་དམག་རྒྱག་དགོས་རེད། ས་ཆ་ཞིག་ཏུ། ཨ་ནི་དེ་རིང་སང་ཨ་ནི་དམག་རྒྱག་ཡ་དེ་ཨ་ནི་ཅིག་དེ་ཆུ་དང་དེ་འདྲའི་སྒང་ལ་དམག་རྒྱག་དགོས་རེད། ད་མ་འོངས་པ་ལ་ཡ་འཛམ་གླིང་ཐོག་ལ་ཡ་ད་དམག་རྒྱག་པ་ཡིན་པ་ཡིན་ན། ཨ་ནི་འདི་ཅིག་ག་ལབ་དགོས་རེད། ད་ཨིན་ཇི་ནང་ཞུ་བ་ཡིན་ན་ད་རི་སོར་སེ་སི་ལབ་ར། ད་ཅིག་གཏེར་ཁ། གཏེར་ཁ་དང་ཅིག་ག་ལབ་དགོས་རེད། ད་གང་ལྟར་དེ་འདྲའི་ཐོག་ནས་དམག་རྒྱག་གི་རེད། ཅིག་དེ་འདྲའི་བཤད་ཀྱི་འདུག་ད་དེ་འདྲའི་བཤད་དུས་ཙམ་པ་ལ་ཡ་ད་ཅིག་འདི་གཅིག་རེད། ད་ལྟའི་ཆ་ལ་ཡ་ད་དུས་རབས་21་ཡིན་དུས་ཙམ་པ་ལ་ཡ་དུས་རབས་21་དེ་ཨ་ནི་ཅིག་གོ་ལ་གཅིག་གྱུར་གྱི་དུས་རབས་ཅིག་ཆགས་བསྡད་ཡོད་རེད། ད་རང་བཞིན་གྱི་ཨ་ནི་དྲ་རྒྱ་དང་ད་ཅིག་དེ་འདྲས་ཀྱི་ད་ཅིག་དྲ་ལམ་གྱི་ད་དུས་རབས་ཅིག་ཆགས་ཡོད་དུས་ཙམ་པ་ལ་ཡ་ད་ཅིག་མེ་མདའ་རང་འཁྱེར་ནས་ཅིག་དམག་རྒྱབ་ཡ་འདི་དུས་རབས་19་དང་དུས་རབས་20་གི་ད་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ལ། དེ་བྱེད་དུས་ཙམ་པ་ད་དེ་རིང་སང་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཅིག་ནམ་རྒྱུན་ནས་བཀའ་སློབ་གནང་ཡ་དེ་ག་རེ་ལབ་ན། ད་ཅིག་ང་ཚོ་འཛམ་གླིང་ནང་ཡོད་མཁན་གྱི་ད་ཅིག་བོད་པ་ལ་ད་འཛམ་གླིང་ནང་མི་ཚང་མ་ད་7་བི་ལི་ཡན་ལབ་དུས་ཙམ་པ་ད་ཐེར་འབུམ་7་དེ་ཨ་ནི་ཅིག་གཅིག་རེད་གསུང་གི་ཡོད་རེད། དེ་བྱེད་དུས་ཙམ་པ་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཡིན་ནའི་ལས་ཅིག་དགོངས་གཞི་ད་ཐུགས་ཀྱི་དགོངས་གཞི་བཞིའི་ནང་ལོགས་ལ་ད་ག་རང་ཚུད་ཀྱི་ཡོད་རེད། ད་ཅིག་འཛམ་གླིང་ཆ་ཚང་ཅིག་ག་ཅི་ལབ་ན། ད་འགྲོ་བ་མི་ཅིག་ཡིན་དུས་ཙམ་པ་ལ་ཡ་ཁོ་རང་བཞིན་ཁོ་ཆོས་ལུགས་བརྩི་གི་ཡོད་ནའི་བརྩི་གི་མེད་ནའི་རེད། ཁོ་བདེ་བ་འདོད་པ་ཅིག་དང་སྡུག་བསྔལ་མི་འདོད་པའི་མི་ཅིག་ཆགས་ཡོད་དུས་ཙམ་པ་ལ་ཡ། དེ་འདྲས་ཀྱི་གནས་སྟངས་ཐོག་ནས་བལྟས་པ་ཡིན་པ་ཡིན་ན། ད་གཅིག་སྒྲིལ་བྱེད་ཡ་དང་ནུས་པ་མཉམ་སྤུངས་ཐོག་ནས་ཨ་ནི་ཅིག་ཚང་མ་གི་ད་གནད་དོན་དེ་ཚོ་སེལ་ཡ་གི་འདི་འདྲས་ཀྱི་ད་ཅིག་ད་ལྟ་འཛམ་གླིང་ནང་ལོགས་ལ་ཡ་ཚ་ཚ་འུར་འུར་འགྲོ་བསྡད་ཡོད་ར། འདི་ཅིག་ཆགས་བསྡད་ཡོད་ར། གཉིས་པ་འདི་ད་ཁོར་ཡུག་གི་ཆ་ནས་ད་འཛམ་གླིང་ནང་ལོགས་ཡ་དོ་ཕོག་ཤུགས་ཆེན་པོ་འགྲོ་གི་ཡོད་ར། འདི་བྱེད་དུས་ཙམ་པ་ད་བོད་ཀྱི་ཁོར་ཡུག་འདི་ད་འཛམ་གླིང་ནང་ལོགས་ཡ་ད་གལ་ཆེ་བའི་ནང་ལ་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་ར། བརྟན་ལྷིང་རེད། གང་ཅིའི་ཐོག་ནས་བོད་ཀྱི་ཁོར་ཡུག་འདི་གི་ཅིག་གནས་སྟངས་ཐོག་ལ་ཡ་དོ་ཕོག་བྱུང་པ་ཡིན་པ་ཡིན་ན། བོད་མི་ས་ཡ་6་གི་ཨ་ནི་ཅིག་བདེ་སྡུག་དང་འདི་ཚོ་ལ་དོ་ཕོག་གཅིག་པུ་འགྲོ་གི་མི་འདུག་འདི་ཨེ་ཤེ་ཡ་ཁྱོན་ཡོངས་ཀྱི་ཁོར་ཡུག་དང་འབྲེལ་བ་ཆགས་ཀྱི་འདུག་ད་ཨེ་ཤེ་ཡ་ཁྱོན་ཡོངས་ཀྱི་ཁོར་ཡུག་དེ་འབྲེལ་བ་ཆགས་ཀྱི་ཡོད་དུས་ཙམ་པ། འཛམ་གླིང་ཁྱོན་ཡོངས་ཀྱི་ད་ཁོར་ཡུག་དེ་འབྲེལ་བ་ཆགས་ཡོད་དུས་ཙམ་པ་ལ་ཡ། ད་ཁོར་ཡུག་ལ་ས་མཚམས་ཡོད་མ་རེད། བྱེད་དུས་ཙམ་པ་འདི་ཁོར་ཡུག་ས་མཚམས་མེད་དུས་ཙམ་པ་ཅིག་སྲུང་བྱ་བཞག་ཅིག་ག་རེ་གོ་མཚོན་འཁྱེར་ནས་དམག་འཛིང་ནས་ཨ་ནི་ཅིག་ཁོར་ཡུག་འདི་ནས་ཁྱེད་རང་འདི་ཅིག་བྱེད་མི་དགོས་ཕ་གི་བྱེད་མི་དགོས་འདི་འདྲ་བཤད་ཡ་ཡོད་མ་རེད། དེ་བྱེད་དུས་ཙམ་པ་གནས་སྟངས་དེ་ཚོ་ཚང་མ་ནང་བལྟས་པ་ཡིན་པ་ཡིན་ན། ད་ལྟའི་ཆ་ལ་ཡ་ངས་གལ་ཆེ་ཤོས་དེ་ག་རེ་མཐོང་གི་འདུག་ལབ་ན། ཅིག་འཛམ་གླིང་ནང་ལོགས་ལ་ཡ་ད་ཅིག་མཐུན་སྒྲིལ་གྱི་ཐོག་ནས་ཨ་ནི་ཅིག་ཞི་བདེའི་བསྟི་གནས་བསྐྲུན་ཡ་ཅིག་ཡོད་ར། དེ་བྱེད་དུས་ཙམ་པ་ད་འཛམ་གླིང་སྐད་ཆ་བཤད་དུས་ཙམ་པ་ད་མང་པོ་སྤེལ་ཡོད་རེད། ཕར་བཞག་ཡིན་ནའི་ལས་ད་ད་ལྟའི་གི་ད་བརྗོད་གཞི་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ད་རྒྱ་གར་དང་བོད་ཀྱི་བར་དུ། རྒྱ་གར་དང་ད་རྒྱ་ནག་གི་བར་དུ་ལ་ཡ་ད་བོད་དེ་ཨ་ནི་གནའ་སྔ་མོ་ནས་བྱས་ཨ་ནི་བོད་རྒྱ་མི་གིས་ད་བོད་བཙན་འཛུལ་མ་བྱས་སྔོན་ལ་ཡ་ཨ་ནི་ཅིག་ཞི་བདེ་གི་བསྟི་གནས་ཅིག་གི་ཐོག་ནས་ཨ་ནི་ཅིག་གནས་ཡོད་དུས་ཙམ་པ་ལ་ཡ། ཨ་ནི་དེ་འདྲའི་གི་ད་གནས་བབ་འདི་ཨ་ནི་སླར་ཡང་ཨ་ནི་ཅིག་རྒྱ་དཀར་ནག་གཉིས་ཀྱི་བར་དུ་ལ་ཡ་ཨ་ནི་ཅིག་བོད་ཀྱི་གནས་བབ་འདི་ཨ་ནི་ཞི་བདེ་གི་བསྟི་གནས་ཀྱི་ཐོག་ནས་ཨ་ནི་གནས་ཐུབ་པ་ཡིན་པ་ཡིན་ན། ཨ་ནི་འདི་གི་ཨ་ནི་ཅིག་བོད་འདི་ཨ་ནི་མ་འོངས་པ་ལ་ཡ་རྒྱ་ནག་དང་རྒྱ་གར་གྱི་བར་དུ་ལ་ཡ་ཨ་ནི་ཟམ་པ་ལྟ་བུ་གི་ཞི་བདེའི་ཟམ་པ་ལྟ་བུ་གི་ཨ་ནི་གནས་སྟངས་ཐོག་ནས་ཨ་ནི་ཅིག་འཛམ་གླིང་གི་ད་ཆབ་སྲིད་ཀྱི་གནས་སྟངས་རེད། དཔལ་འབྱོར་གྱི་གནས་སྟངས་རེད། ད་གནས་སྟངས་འདྲ་མ་འདྲ་གི་ཐོག་ནས་ཨ་ནི་གནས་སྟངས་འདི་འདྲའི་རེ་བ་ཞིག་བྱུང་པ་ཡིན་པ་ཡིན་ན། ཨ་ནི་འདི་གི་ཅིག་ང་ཚོ་གི་ད་སྤུ་གུ་དམག་མི་ལ་བཏང་བ་དང་ད་ག་ནང་བཞིན་དམག་སྦྱོང་སྤྲད་པ་དང་དེ་གོ་མཚོན་གྱི་ད་ཅིག་འདྲ་མ་འདྲ་ཡར་རྒྱས་བཏང་ནས་ཅིག་འདི་བྱས་པ་ལས་ཨ་ནི་ཅིག་བསམ་བློའི་གི་ཐོག་ནས་ཨ་ནི་ཅིག་ཞི་བདེ་བརྟན་ལྷིང་འདི་འདྲའི་གི་ཐོག་ནས་ཨ་ནི་ཅིག་བོད་འདི་ཨ་ནི་མ་འོངས་པ་ལ་ཡ་ཞི་བདེ་བརྟན་ལྷིང་ཅིག་འདི་འདྲའི་གི་ཆགས་ཐུབ་པའི་ནུས་པ་འདི་རྒྱ་གར་རེད། ད་ག་ནང་བཞིན་རྒྱ་ནག་རེད། ཨ་ནི་འཛམ་གླིང་ཁྱོན་ཡོངས་ཀྱི་འགོ་ཁྲིད་ཀྱི་ད་ནུས་པ་མཉམ་སྤུངས་ཐོག་ནས་ཨ་ནི་ཞི་བདེ་བརྟན་ལྷིང་ཅིག་ཆགས་ཐུབ་པ་ཡིན་པ་ཡིན་ན། གཅིག་ནས་ཨ་ནི་བོད་ཀྱི་ཁོར་ཡུག་འདི་ལ་ཡ་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། བོད་ཀྱི་ཁོར་ཡུག་འདི་ལ་སྲུང་སྐྱོབ་ག་རེ་བྱེད་ཐུབ་ཀྱི་རེད་ལབ་ན། ཨ་ནི་ བོད་དེ་བརྟན་ལྷིང་དང་ཨ་ནི་ཅིག་བོད་ནང་ལོགས་ལ་ཡ་བོད་པ་སོ་སོ་ལ་རང་དབང་དེ་རག་པ་ཡིན་པ་ཡིན་ན། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གི་ཨ་ནི་དྲི་མ་འདི་གིས་ཨ་ནི་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དང་ཁོར་ཡུག་བདག་གཅེས་བྱེད་ཡ་ལ་ཡ་ཨ་ནི་ཅིག་འདི་ཕན་ཤུགས་ཆེན་པོ་ཞེ་པོ་ཐོགས་ཀྱི་ཡོད་དུས་ཙམ་པ་ལ་ཡ་བོད་ཀྱི་ཁོར་ཡུག་འདི་ཨ་ནི་བདག་གཅེས་ཡག་པོ་བྱེད་དགོས་ཀྱི་ཡོད་ན་རེད། སྲུང་སྐྱོབ་ཡག་པོ་བྱེད་དགོས་ཀྱི་ཡོད་ན། ད་ཅིག་བོད་ཀྱི་ང་ཚོ་གི་ད་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གོམས་གཤིས་བརྗོད་ར་འདི་ཉར་ཚགས་བྱེད་དགོས་ར། འདི་ཉར་ཚགས་བྱེད་ཡ་ལ་ཨ་ནི་ཅིག་སྔོན་མ་ད་ལ་ནས་མི་འདུག་ད་ཅིག་ང་ཚོ་བོད་འདི་ཨ་ནི་ཅིག་ཞི་བའི་བསྟི་གནས་ཀྱི་ཨ་ནི་གནས་བབ་ཐོག་ནས་ཆགས་པ་ཡིན་པ་ཡིན་ན། ད་ཁོར་ཡུག་རེད། ཨ་ནི་ད་ཁོར་ཡུག་དང་འབྲེལ་བ་ཡོད་པའི་ཐོག་ནས་ད་གནས་སྟངས་མང་པོ་ཞེ་པོ་ཅིག་ལ་ཡ་འགྱུར་བ་འགྲོ་གི་ར། འདི་བྱེད་དུས་ཙམ་པ་ལ་ཡ་ད་འདི་ཨ་ནི་བོད་མི་ས་ཡ་དྲུག་གི་དཀའ་ངལ་ཅིག་གཅིག་པུ་མ་རེད་དོ། འདི་བྱེད་དུས་ཙམ་པ་འདི་འཛམ་གླིང་ཁྱོན་ཡོངས་ཀྱི་ད་ཅིག་དཀའ་ངལ་དང་འབྲེལ་བ་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡ། བྱས་ཙང་ད་གཙོ་བོ་ཞུ་ཡ་འདི་ད་དམག་གི་འགྲོ་སོང་ཅིག་ཤུགས་ཆེན་པོ་ཞེ་པོ་བཏང་བ་དང་ལྟ་གྲུབ་འདི་ལས་ཨ་ནི་ཞི་བའི་ཐབས་ལམ་ཐོག་ནས་ཨ་ནི་ཅིག་འཚེ་མེད་ཞི་བའི་ཐབས་ལམ་ཐོག་ནས་ཨ་ནི་ང་ཚོ་ཅིག་ཕར་ཚུར་ཨ་ནི་གུ་ཡངས་ཀྱི་ཐོག་ནས་ཨ་ནི་གནས་སྟངས་དེ་འདྲས་ཅིག་བསྐྲུན་ཐུབ་པ་ཡིན་པ་ཡིན་ན་འདི་མ་འོངས་པ་ལ་ཡ་ཕན་ནུས་ཆེ་ཡོད་རེད་བསམ་གྱི་འདུག། ལགས་སོ། ད་ལྟ་གོང་ལ་ཡ་ཚེ་དབང་ལགས་ཀྱིས་གསུངས་གནང་སོང་། ཨ་ནི་བོད་དེ་ཞི་བའི་ལྟེ་གནས་ཅིག་བསྐྲུན་པ་ལ་ཡ་ད་དམག་གིས་ཡོང་གི་མེད་པ། གཙོ་བོ་ནང་སེམས་དང་ཁོར་ཡུག་ག་རེ་ཟེར་དགོས་རེད། ད་ཞི་བདེ་རང་བཞིན་གྱི་ཁོར་ཡུག་ཅིག་བསྐྲུན་དགོས་པ་དེ་འདྲ་ཅིག་གསུངས་གནང་སོང་། ཡིན་པ་ཡིན་ནའི་ལས་ད་ད་ལྟའི་ཆ་ལ་ཡ་ས་མཚམས་ཁུལ་ལ་རེད། ལ་དྭགས་དང་དུ་བ་ཁུལ་དང་ད་ས་མཚམས་རྒྱ་གར་ག་རེ་ཟེར་དགོས་རེད། བོད་དང་རྒྱ་གར་གཉིས་ཀྱི་ས་མཚམས་ལ་ཡ་ད་རྒྱ་ནག་དང་རྒྱ་གར་གྱི་དམག་མི་ད་སྤུངས་ཡ་དེ་ལོ་རེ་བཞིན་ནས་ཇེ་མང་དུ་འགྲོ་བའི་གནས་སྟངས་ཆགས་བསྡད་ཤག། ལྷག་པར་དུ་ནི་ཁ་སང་ཇེ་ནེ་རལ་ཇི་ཌི་བག་ཤི་ལགས་ཀྱི་གཏམ་བཤད་ནང་ལ་ཡ། བོད་པའི་ད་ལྟ་རྒྱ་གར་ནང་ལ་དམིགས་བསལ་མདུན་སྐྱོད་དམག་དཔུང་ཡོད། ད་ལྟ་དབྱིན་སྐད་ནང་ང་ཚོ་Special Frontier Force། དེ་གིས་ད་བྱས་རྗེས་ཡག་པོ་ཤོར་ནས་རླབས་ཆེན་རེད་ནས་བསྟོད་བསྔགས་ཤུགས་ཆེ་གནང་སོང་། ཨ་ནི་དམིགས་བསལ་གྱིས་ད་དུང་ཡིན་ནའི་བོད་པའི་བུ་དང་བུ་མོ་དམག་མི་ནང་ལ་ཡ་ཞུགས་དགོས་པའི་དེ་ནས་སྐུལ་མ་ཞིག་གནང་སོང་། དེ་ཐོག་ལ་ཁྱེད་རང་དགོངས་ཚུལ་ག་རེ་ཡིན་ན། དེ་མ་འོངས་པ་ལ་ཡ་བོད་ཞི་བདེ་བསྐྲུན་ཡ་ལ་ཡ་ཕན་ཐོགས་ཡོད་པ་ཅིག་ར། ཡང་མིན་ག་འདྲ་རུ་ཅིག་ཡོང་སྲིད་པ་རེད། ལགས་རེད། ད་དེ་གོང་དུ་ཞུས་པ་ནང་བཞིན་རེད། ད་དམག་དཔོན་དེ་འདྲ་དེ་བག་ཤི་ལགས་འདྲ་བོ་ཆ་བཞག་ན་ད་དམག་གི་རྒྱབ་ལྗོངས་སྒང་ལ་ཡོད་དུས་ཙམ་པ་ད་ཁོ་རང་གི་མི་ཚེ་ཧྲིལ་པོ་ཁོ་རང་ད་དམག་གི་དོན་དག་ལ་ཡ་ཕྱག་ལས་གནང་ཡོད་དུས་ཙམ་པ་ད་ཁོ་རང་ལ་ཡང་དམག་གི་ལྟ་གྲུབ་ཐོག་ནས་ཁོ་རང་ལ་ཡ་ད་ཅིག་རྣམ་དཔྱོད་ལབ་ནས་མི་འདུག་ད་བསམ་ཚུལ་འདི་འདྲས་མང་པོ་ཡོང་སྲིད་ཀྱི་རེད་བ་ལ། ད་ཡིན་ནའི་ད་ང་རང་གིས་སོ་སོ་ཅིག་བསམ་བློ་བཏང་བ་ཡིན་པ་ཡིན་ན། དེ་ལས་ལྷག་ག་ང་ཚོས་བྱེད་ཐུབ་ཡ་ཅིག་ཡོད་རེད་བསམ་གྱི་འདུག་ར། ད་དེ་དམག་དེ་ཅིག་དམག་མི་ནང་འཛུལ་ཡ་ད་ཅིག་ང་ཚོ་གི་བོད་པའི་གཞོན་སྐྱེས་བུ་དང་བུ་མོ་མང་པོ་ཅིག་དམག་མི་ནང་འཛུལ་ཡ་དེ་ཚོ་སྤྱིར་བཏང་ཡག་པོ་རེད་དེ་ཚོ། ཡིན་ནའི་དེ་ལས་ལྷག་དེ་ངས་ནུས་པ་ག་བ་ལ་སྤུངས་དགོས་རེད་ལབ་ན་ཤེས་ཡོན་སྒང་ལ་སྤུངས་དགོས་རེད་བསམ་གྱི་འདུག། རྒྱུ་མཚན་ག་རེ་བྱས་ཞུས་པ་ཡིན་པ་ཡིན་ན། རྒྱུ་མཚན་དང་པོ་འདི་ང་ཚོ་གི་ད་དམག་གི་ནུས་པའི་ཐོག་ནས་རྒྱ་ནག་ལ་ཡ་ཁ་གཏད་བཅག་ཐུབ་ཡ་དེ་ཧ་ལམ་ཡོད་མ་རེད་ད་ང་ཚོས། རེད་རེད། ད་འདི་གཅིག་ཆགས་བསྡད་ཡོད། ད་འདི་རྒྱབ་ལྗོངས་ཞིབ་ཕྲ་ཞུ་དགོས་མ་རེད། རེད། གཉིས་པ་དེ་ལ་དཔལ་འབྱོར་གྱི་ཆ་ནས་རྒྱ་ནག་ལ་ཡ་ང་ཚོ་གི་ད་ཅིག་ཁ་གཏད་བཅག་ཡ་དེ་ཨ་ནི་ཧ་ལམ་ཁག་པོ་རེད། ད་ད་ལྟའི་ཆ་ལ་ཡ་འཛམ་གླིང་འདིའི་ནང་ལོགས་ལ་ཡ་རྒྱ་ནག་ངོ་གནོང་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན་བཟང་སྤྱོད་ཀྱི་ཐོག་ནས་ཡ་རྒྱ་ནག་གི་ད་འཛམ་གླིང་འདིའི་ནང་ལ་ངོ་གནོང་ཡ་གི་ད་རྒྱ་ནག་གི་ད་ག་ལབ་དགོས་རེད། རྒྱ་ནག་གི་ཨིན་ཇི་ནང་ཞུས་ན་vulnerable ཞུ་བ་ར། ད་ཅིག་ངོ་གནོང་ད་བཟང་སྤྱོད་ཀྱི་ཐོག་ནས་རྒྱ་ནག་འཛམ་གླིང་འདི་སྡིངས་ཆའི་སྒང་ལ་ཡ་ངོ་གནོང་དགོས་ཡ་ཆགས་ཀྱི་ཡོད་ར། ལགས་སོ། འདི་བྱེད་དུས་ཙམ་པ་ལ་ཡ་འདིའི་བཟང་སྤྱོད་དེ་སུ་ལ་ཡོད་རེད་ལབ་ན་ད་ཨིན་ཇི་ནང་ཞུས་ན་ད་moral power ལབ་ད་ཡང་moral authority ཡང་མིན་ན་soft power ལབ་ན་ད་བོད་སྐད་ནང་མར་ཞུ་བ་ཡིན་ན་ད་ཅིག་ག་ལབ་དགོས་རེད། བཟང་སྤྱོད་ཀྱི་སྟོབས་ལབ་ན་འགྲིག་འདུག་ལ། ད་བཟང་སྤྱོད་ཀྱི་སྟོབས་དེ་སུ་ལ་ཡོད་རེད་ལབ་ན་ད་ང་ཚོ་རང་བཞིན་གྱི་ད་ང་ཚོ་བོད་པ་དེ་ཚོ་ལ་རང་བཞིན་གྱི་ཐོག་ནས་ད་ང་ཚོ་བཟང་སྤྱོད་སྟོབས་དེ་ཡོད་ར། ད་བཟང་སྤྱོད་ཀྱི་སྟོབས་དེ་ད་ང་ཚོ་གི་བོད་ཀྱི་སྐད་ཡིག་དང་འབྲེལ་བ་ཆགས་ཡོད་རེད། བོད་ཀྱི་ཆོས་དང་རིག་གཞུང་དང་འབྲེལ་བ་ཆགས་ཡོད་རེད། བོད་ཀྱི་གོམས་གཤིས་དང་འབྲེལ་བ་ཆགས་ཡོད་རེད། གང་ལྟར་བོད་པའི་ངོ་བོ། བོད་པའི་རིག་གཞུང་། བོད་པའི་གི་ད་ཅིག་ཤེས་རིག་ལེགས་བྱང་ལ་སོགས་པ་གི་དེ་ཚོ་ཐུན་མོང་གི་ཐོག་ནས་ཨ་ནི་ཅིག་བཟང་སྤྱོད་ཀྱི་སྟོབས་དེ་ང་ཚོ་ཐུན་མོང་མ་ཡིན་པའི་གི་ད་བོད་མི་ཚོ་གི་རང་བཞིན་ལྷན་སྐྱེས་ཀྱི་འདི་ཆགས་ཡོད་དུས་ཙམ་པ་ལ། དེ་རིང་སང་ང་ཚོ་འཛམ་གླིང་ནང་ལ་ཡ་བོད་པ་དེ་སྤོབས་པ་སྐྱེ་དགོས་ཡ་དེ་རྒྱུ་མཚན་དེ་ག་རེ་ལབ་ན་བོད་པ་དེ་ཚོ་ཅིག་གཟུགས་པོ་ཅིག་ཡག་དྲགས་པ་དང་ནུས་སྟོབས་ཆེ་དྲགས་པ་དང་ལག་ཆ་ཡག་དྲགས་པ་དང་འདི་འདྲའི་སྐད་ཅིག་མ་རེད་དོ། དེ་གཙོ་བོ་དེ་ག་རེ་ལབ་ན་ང་ཚོ་བོད་པ་དེ་ཚོ་གཤིས་ཀ་ཡག་པོ་འདུག། བོད་པ་དེ་ཚོ་རྣམ་འགྱུར་སྟོན་སྟངས་ཡག་པོ་འདུག། བོད་པ་དེ་ཚོ་ཀུན་སྤྱོད་ཡག་པོ་སྟོན་སྟངས་འདུག། དེ་བྱེད་དུས་ཙམ་པ་འདི་བཟང་སྤྱོད་ཀྱི་སྟོབས་ཅིག་ཆགས་འདུག་ད། བཟང་སྤྱོད་ཀྱི་སྟོབས་འདི་ང་ཚོ་ལ་ཡོད་རེད། དེ་བྱེད་དུས་ཙམ་པ་ང་ཚོ་གི་ད་རྒྱལ་བ་རིན་པོ་ཆེ་གི་དུས་དང་རྣམ་པ་ཀུན་ཏུ་ད་བཀའ་སློབ་རབ་དང་རིམ་པ་གནང་གི་ཡོད་ར་ང་ཚོ། ལགས་སོ། དེ་བྱེད་དུས་ཙམ་པ་ལ་ཡ་ད་བཟང་སྤྱོད་ཀྱི་སྟོབས་འདི་སྒང་ལ་ཡ་ད་ང་ཚོ་གི་ཤུགས་འཕར་མ་ཞིག་བརྒྱབ། ད་ང་ཚོ་ད་ང་ཚོ་ནམ་རྒྱུན་ནས་བཤད་ཡ་དེ་ར་ལ་ད་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཞུ་ཡ་ཡོད་ར་ལ། འདི་སྒང་ལ་ཡ་ཤུགས་ཆེན་པོ་བརྒྱབ། ཨ་ནི་ཅིག་ཤེས་ཡོན་རང་གི་ཐོག་ནས་ཨ་ནི་རྣམ་དཔྱོད་བེད་སྤྱོད་བཏང་ནས་ཨ་ནི་ཅིག་འཐབ་རྩོད་སྒང་ལ་ཡ་ནུས་པ་འདི་མར་སྤུངས་པ་ཡིན་པ་ཡིན་ན། ཨ་ནི་འདི་དགེ་མཚན་ཆེ་ཡོད་རེད་བསམ་གྱི་འདུག་ར། ད་ཡིན་ནའི་ངས་ཀྱི་ཕར་ཕྱོགས་འདི་ཡང་དགེ་མཚན་ཆུང་ཆུང་ཅིག་ཞེ་པོ་ཅིག་མ་རེད། འདི་འདྲ་གས་ཞུ་གི་མེད། སྤྱིར་བཏང་གལ་ཆེན་པོ་རེད། ཡིན་ནའི་གལ་ཆེན་པོ་ད་གལ་ཆེན་པོ་མང་པོ་ཡོད་རེད། ད་ཡིན་ནའི་འདིའི་ནང་ལ་ཡ་ཤེས་ཡོན་ང་ཚོ་ལ་ཅིག་ཁ་ཚ་དགོས་གཏུགས་ཀྱི་ཕན་ཐོགས་ཡ་ཅིག་ཡོད་ར། མ་འོངས་པ་ལ་ཕན་ཐོགས་ཡ་རེད། ད་ལྟ་གི་གནས་སྟངས་རེད། འདི་ང་ཚོ་ཤེས་ཡོན་སྒང་ལ་ཡ་ཤེས་ཡོན་དང་བཟང་སྤྱོད་སྒང་ལ་ཡ་ཤུགས་རྒྱོབ་ཐུབ་པ་ཡིན་ན་འདི་ང་ཚོ་ལ་དགེ་མཚན་ཅིག་འདུག་འདི་ཕན་ཐོགས་ཆེ་ཡོད་རེད་བསམ་གྱི་འདུག་ཡང་སྐུ་ཞབས་ཇེ་ནེ་རལ་ཇི་ཌི་བག་ཤི་ལགས་ཀྱི་གཏམ་བཤད་དེའི་ནང་ལ་ཡ་གཅིག་ག་རེ་ཟེར་རེད། ད་ལྟ་བོད་དང་རྒྱ་ནག་ཨ་ནི་རྒྱ་གར་བཅས་ལ་ཡ་ལྟ་ཚུལ་གསར་པ་ཞེས་པའི་ད་བརྗོད་གཞི་དེའི་ཐོག་ལ་ཡ་གཏམ་བཤད་སྤེལ་སྐབས་ལ་ཡ་ནི་ངེད་ཀྱིས་སྐབས་དེ་དུས་ནི་དྲི་བ་ཅིག་ཁོ་རང་ལ་ཡ་ཕུལ་བ་ཡིན། དྲི་བ་དེ་ག་རེ་ཟེར་རེད། ད་ལྟ་ཨ་ནི་ད་རྒྱ་གར་དང་རྒྱ་ནག་གཉིས་ད་ལྟ་གདོང་ཐུག་དེ་འདྲ་བྱུང་བའི་སྐབས་ལ་ས་མཚམས་དང་ག་རེ་ནས་ད་རྒྱ་གར་གྱིས་ལྷག་པར་དུ་རྒྱ་ནག་ལ་ཕར་ད་ཁ་གཏད་བཅག་པའི་དུས་ཚོད་དེ་ལ་ཡ་ཨ་ནི་རྒྱ་གར་གྱི་ངོས་ནས་ཨ་ནི་བོད་དེ་ལོ་རྒྱུས་ཐོག་ནས་ཨ་ནི་རང་བཙན་རྒྱལ་ཁབ་ཅིག་ཡིན་པ་ཨ་ནི་ངོས་འཛིན་གནང་ཡག་གི་ད་དུས་ཚོད་འདྲ་ཅིག་སླེབས་ཡོད་རེད་པས། དེ་འདྲ་ཅིག་དྲི་བ་དྲིས་པའི་དེ་ཁོ་རང་གིས་ད་དེ་དུས་ལ་བབ་པ་འདྲ་ཅིག་རེད་གསུངས་སོང་། ད་དེ་ག་ཚོད་ངོས་འཛིན་བྱས་ཀྱི་དེ་འདྲ་སོང་ཙང་། ད་ཁྱེད་རང་དེ་ད་ཐད་ཀར་འབྲེལ་བ་བྱ་དགོས་རེད། ཉམས་ཞིབ་པ་ཡིན་པ་སོང་ཙང་། དེ་འདྲ་སོང་ཙང་ད་རྒྱ་གར་ངོས་ནས་དེ་འདྲས་ཀྱི་བོད་དེ་ད་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཅིག་ཡིན་པ་ད་ངོས་འཛིན་བྱས་ཀྱི་ཨ་ནི་གདེང་སྤོབས་དང་ནུས་པ་དེ་ད་ལྟ་ཡོད་རེད་དགོངས་ཀྱི་ཡིན་ན། ཁྱེད་རང་གིས་གལ་སྲིད་ངོས་འཛིན་བྱས་པའི་དབང་དུ་བཏང་ན་ད་བོད་དེ་རང་བཙན་རྒྱལ་ཁབ་ཡིན་པ་ཆ་རྐྱེན་ག་རེ་འདྲ་ཅིག་འགྲུབ་དགོས་རེད་དྲན་འདུག་ལགས་རེད། ད་འདི་དྲི་བ་འདི་གནད་འགག་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ད་ལྟ་འདི་དམག་དཔོན་ཟུར་པ་ཁོང་གིས་གསུངས་འདུག་བ་ལ། དེ་བྱེད་དུས་ཙམ་པ་འདི་རྒྱ་གར་ནང་ལོགས་ལ་ཡ་དམིགས་བསལ་གྱི་ད་ལྟ་འདི་ད་ཉམས་ཞིབ་ལྟེ་གནས་ཁང་ནང་ལོགས་ལ་ཡ་ད་ཉམས་ཞིབ་མང་པོ་ཅིག་གིས་ད་ལྟ་གླེང་སློང་འདི་ཡོང་གི་འདུག་ལ། འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ག་ཅི་རེད་ལབ་ན་ལོ་རྒྱུས་ནང་ལོགས་ལ་ཡ་བོད་དེ་རང་བཙན་ཡིན་པ་འདི་ད་ཅིག་ལོ་རྒྱུས་ནང་ལ་ཁུངས་སྐྱེལ་ཡོད་རེད་ཁོ། ད་ཡིན་ནའི་ལོ་རྒྱུས་ནང་ཁུངས་སྐྱེལ་ཡོད་རེད་དེ། ཡིན་ནའི་ད་ལོ་རྒྱུས་འདི་ཨ་ནི་ཅིག་ཕར་ཕྱོགས་ཀྱི་བསམ་བློ་བཏང་སྟངས་ག་རེ་ཡིན་མིན་འདི་འདི་སྒང་ལ་ཡ་རག་ལས་ཡོད་ར་ལ། ད་ལོ་རྒྱུས་ནང་ལ་ད་བོད་དེ་རང་བཙན་གཙང་མ་ཡིན་པ་འདི་ད་དེ་ཅིག་ང་ཚོས་བཤད་མི་དགོས་རེད། དེ་ཁུངས་སྐྱེལ་ར་སྤྲོད་དགོས་རེད་བྱུང་ཡོད་རེད་ད། ད་ཡིན་ནའི་ད་ལྟའི་ཆ་ལ་ཡ་ད་ཅིག་བོད་རྒྱ་ནག་རྒྱ་གར་གྱི་འབྲེལ་བའི་གི་ཐོག་ནས་ད་ང་ཚོ་འདི་བློ་ལགས་གསུངས་ནང་བཞིན་རེད། ད་ལྟ་འདི་ད་དམིགས་བསལ་གྱི་ད་ག་རེ་བྱེད་ཡ་ཡོད་རེད་ཞུ་ཡ་ཞིག་ད་ཅིག་བྱེད་ཡ་མང་པོ་ཞེ་པོ་ཅིག་ཡོད་རེད་ད། ཅིག་ཆོས་ཕྱོགས་ཀྱི་འབྲེལ་བའི་ཐོག་ནས་ང་ཚོ་ཡང་ཁུངས་སྐྱེལ་བྱས་ཡོད་རེད། ཅིག་སྐད་ཡིག་དང་འབྲེལ་བའི་ཐོག་ནས་ང་ཚོ་ཁུངས་སྐྱེལ་བྱས་ཡོད་རེད། ཅིག་ཆ་ལུགས་དང་ཅིག་ལམ་ལུགས་སྲོལ་གྱི་ཐོག་ནས་ཁུངས་སྐྱེལ་བྱས་ཡོད་རེད། ཨ་ནི་ཅིག་ཡང་འབྲེལ་ལམ་གྱི་ཐོག་ནས་ཡང་ཅིག་བསླབ་པ་སློབ་གཉེར་དང་དེ་འདྲས་ཀྱི་ཐོག་ནས་ཁུངས་སྐྱེལ་བྱས་ཡོད་རེད། དེ་འདྲས་ཆགས་བསྡད་ཡོད་རེད། ད་སྤྱིར་བཏང་གི་ད་ཅིག་རྒྱལ་སྤྱིའི་འབྲེལ་ལམ་རིག་པ་ནང་ལོགས་ལ་ཡ་ཅིག་ལུང་པ་ཅིག་དེ་ཨ་ནི་ཅིག་ལུང་པ་ཡིན་ནའི་རྒྱལ་ཁབ་དེ་ཨ་ནི་རང་བཙན་གཙང་མ་རེད་ལབ་ཡ་ཁོ་ཅིག་ཡང་ལྟ་གྲུབ་ཀྱི་དོན་ཚན་བཞི་ཞིག་ཡོད་རེད་ད། ད་དོན་ཚན་བཞི་དེ་ཞིབ་ཕྲ་འགྲོ་མི་དགོས་བྱས། ཡིན་ནའི་བོད་ལ་ཅིག་མ་འོངས་པའི་ག་རེ་ཟ་བོད་དེ་སྔོན་མ་རང་བཙན་གཙང་མ་ཅིག་ལོ་རྒྱུས་ནང་རང་བཙན་གཙང་མ་རེད་ལབ་ཡ་ཅིག་ཡོད་ར་ལ། འདི་རྒྱལ་སྤྱིའི་གི་ལྟ་གྲུབ་ནང་ལོགས་ལ་ད་རྟག་པར་མཐུན་བསྡད་ཡོད་རེད་ད། ད་ཡིན་ནའི་འདིའི་ནང་ལོགས་ལ་ད་ངས་དཔེ་མཚོན་ཞུ་བ་ཡིན་པ་ཡིན་ན་ད། ད་1914ལ་ཨ་ནི་ཅིག་རྒྱ་ནག་བྱས་བོད་བྱས་དབྱིན་ཇི་རྒྱ་གར་གཞུང་བར་དུ་ལ་ཡ་ད་ཅིག་ད་ལྟ་ང་ཚོ་ཤིམ་ལ་ཡོད་ར་ལ། ཤིམ་ལ་ལ་ང་ཚོ་ཨ་ནི་ཅིག་ཆིངས་ཡིག་ཅིག་ཆིངས་ཡིག་གྲོས་མོལ་ཅིག་བཞག་ཡོད་ར་ལ། ཆིངས་ཡིག་གྲོས་མོལ་འདི་བཞག་པ་ཡིན་པ་ཡིན་ནའི་འདི་ཨ་ནི་ཅིག་ལོ་རྒྱུས་ཐོག་ནས་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། འདིའི་ནང་ལོགས་ལ་ཡ་ཆིངས་ཡིག་འདི་བཞག་དུས་ཙམ་པ་ལ་ཡ་བོད་ཀྱི་སྐུ་ཚབ། རྒྱ་ནག་མི་སེར་རྒྱལ་ཁབ་ཀྱི་སྐུ་ཚབ། ད་ག་ནང་བཞིན་རྒྱ་གར་དབྱིན་ཇིའི་གཞུང་གི་སྐུ་ཚབ་ཁོང་ཚོ་དཔུང་པ་མཉམ་གཤིབ་ཐོག་ནས་ཐོབ་ཐང་གཅིག་པ་ཡོད་པའི་ཐོག་ནས་ཨ་ནི་ཕ་གི་ལ་ཡ་ཨ་ནི་གྲོས་མོལ་ནང་ཞུགས་དུས་ཙམ་པ་ལ་ཡ་འདི་ཅིག་འཛམ་གླིང་གི་ཨ་ནི་ཅིག་ཁྲིམས་ཀྱི་ཐོག་ནས་ཨ་ནི་ཅིག་ལུང་པ་རང་བཙན་ཡིན་པ་དེ་ལོ་རྒྱུས་ཐོག་ནས་ཁུངས་སྐྱེལ་བྱེད་ཐུབ་ཀྱི་ཡོད་རེད། འདི་འདྲ་བོ་ཆ་བཞག་པ་ཡིན་ན་ད་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ད་ལྟའི་ཆ་ལ་ཡ་ཨ་ནི་རྒྱ་གར་ལ་ཡ་གནད་འགག་ག་རེ་ཆེན་པོ་བྱེད་དགོས་རེད་ཞུ་ཡ་ཅིག་འདུག་འདི་ད་དམིགས་བསལ་གྱི་ས་མཚམས་སྒང་ལ་ཡ་ག་རེ་བྱེད་དགོས་ལབ་ན་ད་བྱང་ཤར་གྱི་ས་མཚམས་དེ་བྱེད་དགོས་ར། ད་ལྟ་ང་ཚོ་ཡོངས་གྲགས་ལ་ཡ་ད་བཤད་ཡ་ལ་མེག་མོན་ལའིན་ལབ་དུས་ཙམ་པ་མེག་མོན་གྱི་ས་ཐིག་བྱས་ནས་སྐད་ཆ་བཤད་དགོས་ར། འདི་ཏན་ཏན་རྒྱ་གར་དང་འབྲེལ་བ་ཆགས་བསྡད་ཡོད་རེད། འདི་ག་རེ་བྱས་ནས་འབྲེལ་བ་ཆགས་རེད་ཞུས་པ་ཡིན་པ་ཡིན་ན། འདི་སྔོན་མ་1914ལོ་ལ་ཡ་ཨ་ནི་ཤིང་སྟག་ཤིམ་ལའི་ཆིངས་ཡིག་བཞག་པའི་བར་དུ་ལ་ཡ་ཨ་ནི་སྐབས་སུ་ཨ་ནི་དབྱིན་ཇིའི་གི་སྐུ་ཚབ་དང་བོད་གཞུང་གི་སྐུ་ཚབ་བར་དུ་ལ་ཡ་ཨ་ནི་རྒྱ་གར་བྱང་ཤར་གྱི་ས་མཚམས་དང་བོད་ཀྱི་བར་དུ་གི་ས་མཚམས་འདིའི་བར་དུ་ལ་ཡ་དབྱེ་བ་ཕྱེ་ནས་ཨ་ནི་འདི་ལ་ཡ་མེག་མོན་གྱི་ས་ཐིག་འདི་འདུག་འཐེན་ནས་འདི་ལ་ཡ་དབྱིན་ཇིའི་གི་སྐུ་ཚབ་ཀྱི་མཚན་རྟགས་བརྒྱབ་ཡོད་རེད། བོད་གཞུང་གི་སྐུ་ཚབ་ཀྱི་མཚན་རྟགས་བརྒྱབ་ཡོད་རེད། འདི་ང་ཚོ་ད་ལྟ་མཇལ་ཡ་ཡོད་རེད། ད་འདི་གི་འདི་བྱེད་དུས་ཙམ་པ་ད་འདི་རྒྱབ་ལྗོངས་ཡང་ཅིག་མང་པོ་ཅིག་ཡོད་རེད། ད་འདི་ཞུ་མི་དགོས་བྱས་ར་ལ། ད་གནད་འགག་འདི་ག་རེ་ཆགས་ལབ་ན་ད་ད་ལྟའི་ཆ་ལ་ཡ་རྒྱ་ནག་གིས་ག་རེ་བཤད་ཡོད་ལབ་ན་ས་ཐིག་རྒྱབ་སྐྱོར་བྱས་ཡོད་ར། 1914ལ་སྤྱི་ཟླ་3པའི་ཚེས་24ལ་ས་ཐིག་འདི་ཐིག་འདི་མ་ད་གང་ལྟར་ས་ཡིག་བརྒྱབ་ནས་འདི་དུས་ཙམ་པ་ལ་གཏན་འབེབས་བྱས་སྐྱོར་བྱས་ཡོད་ར། འདི་ད་རྒྱ་ནག་གིས་ག་རེ་བཤད་ཡོད་ལབ་ན་འདི་ཨ་ནི་རྒྱ་ནག་གི་ངོས་ལེན་མེད་ཁྲིམས་འགལ་ཡིན་བཤད་ཀྱི་འདུག་བ། རྒྱབ་ཡོད་མ་རེད། སྐད་ཆ་བཤད་ཀྱི་ཡོད་མ་རེད་དེ། དེ་མེད་པའི་རྒྱུ་མཚན་རྒྱ་ནག་གིས་རྒྱུ་མཚན་མང་པོ་བཤད་ཀྱི་ཡོད་རེད། འདི་ན་རྒྱུ་མཚན་གལ་ཆེ་ཤོས་ཅིག་ག་རེ་བཤད་ཀྱི་ཡོད་རེད་ལབ་ན། འདི་ན་དེ་ཨ་ནི་བོད་ས་གནས་སྲིད་གཞུང་དང་དབྱིན་ཇིའི་གི་ཨ་ནི་ཅིག་སྲིད་གཞུང་རྒྱ་གར་སྲིད་གཞུང་བར་ལ་བརྒྱབ་རེད་སྐད་ཆ་བཤད་ཀྱི་ཡོད་རེད། བྱས་ཙང་འདི་བོད་ས་གནས་སྲིད་གཞུང་མཉམ་དུ་བརྒྱབ་པ་སོང་ཙང་འདི་རྒྱ་ནག་ཁོ་རང་ཚོ་དབུས་གཞུང་ཡིན་པའི་ངོ་བོ་ཐོག་ནས་སྐད་ཆ་བཤད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་འདི་ངོས་ལེན་མེད་སྐད་ཆ་བཤད་ཀྱི་ཡོད་རེད། ཡིན་ནའི་ལས་འདིའི་ནང་ལོགས་ལ་ཡ་ད་རྒྱལ་རབས་ལོ་རྒྱུས་ནང་ལོགས་ལ་ཡ་བོད་ས་གནས་སྲིད་གཞུང་ལབ་ཡ་གི་ཐ་སྙད་ཅིག་ཡོད་རེད་ལ། འདི་1951་ལ་བྱུང་རེད་ལ། ཡིན་ནའི་འདི་ཤིང་ལེ་ཆེན་མོའི་ག་རེ་ཟ་མེག་མོ་ཧན་གྱི་ས་ཐིག་འཐེན་ཡ་འདི་1914་ལ་བྱུང་ར། དེ་བྱེད་དུས་ཙམ་པ་རྒྱ་ནག་གིས་བཤད་ཡ་འདི་ལ་ཧེ་བག་ཤུགས་ཆེན་པོ་ཞིག་ཡོད་ད། དེ་འདྲས་ཀྱི་ཐོག་ནས་ཡིན་ནའི་ད་ལྟའི་གི་རྒྱ་གར་གྱི་ལངས་ཕྱོགས་དེ་ག་རེ་ལབ་ན། མེག་མོ་ཧན་གྱི་ས་ཐིག་འདི་རྒྱ་གར་གྱི་ངོས་ནས་འདི་ཨ་ནི་ག་རེ་ཡིན་པ་དེ་ད་ག་རང་གཞི་བཞག་ཐོག་ནས་ད་ལྟ་འདུག་སེ་ཐེ་གོ་ར། ད་ཡིན་ནའི་གསུང་སྟངས་ག་འདྲས་གསུང་གི་ཡོད་མེད་དེ་ད་རྒྱ་གར་གྱི་ད་ཅིག་ག་འདྲས་གསུང་གི་ཡོད་མེད་དེ་རྒྱ་གར་གྱི་སུ་གསུང་གི་ཡོད་ནའི་འདི་ལ་ཡ་རེད་ལ་རག་ལས་ར། ཡིན་ནའི་ལོ་རྒྱུས་ཀྱི་རྒྱབ་ལྗོངས་ཐོག་ནས་ཡ་རྒྱ་གར་ལ་གསུང་ཡ་གི་གསུང་བབ་འདི་འདྲས་འདྲ་བོ་ཅིག་ཡོད་རེད། དཔེར་ན་མེག་མོ་ཧན་འདྲ་བོ་ཆ་བཞག་པ་ཡིན་ན་མེག་མོ་ཧན་གྱི་ས་ཐིག་དེ་དང་འབྲེལ་བ་ཡོད་པའི་ཐོག་ནས་རྒྱ་གར་གྱིས་གསུང་ཡ་ཡིན་ན་གསུང་ཡ་ཡོད་རེད་ཅེས། ད་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ད་ས་མཚམས་དང་འབྲེལ་བ་ཡོད་རྒྱུ་མང་པོ་ཡོད་རེད་ད། ད་ལྟ་རྒྱ་གར་གྱི་དངོས་གནས་བྱས་ན་བོད་དེ་ད་ལྟ་བར་དུ་བོད་དེ་ནས་རང་བཙན་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཅིག་ཡིན་པ་ཁྱབ་བསྒྲགས་མ་བྱས་དེ་རྒྱུ་རྐྱེན་གཙོ་བོ་ཅིག་ག་རེ་ལ་ཐུག་རེད་དགོངས། ད་དེ་ཅིག་རྒྱ་གར་གྱིས་ཨ་ནི་རྒྱ་ནག་ལ་འཛིན་པའི་སྲིད་བྱུས་དང་འབྲེལ་བ་ཆགས་བསྡད་ཡོད་རེད། དེ་རྒྱ་གར་གྱིས་བོད་ལ་འཛིན་པའི་སྲིད་བྱུས་དང་འབྲེལ་བ་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་དེ་གནས་སྟངས་ག་འདྲས་ཡིན་མིན་དེ་རྒྱ་གར་གཞུང་གིས་ཐག་གཅོད་ཀྱི་རེད་བ་ལ། དེ་ཡིན་ནའི་ད་སོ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 ་ཉམས་ཞིབ་པ་ཅིག་ཡིན་པའི་ཆ་ནས་ད་རྒྱ་དཀར་ནག་གཉིས་ཀྱི་བར་ལ་ཡ་ཅིག་ཉམས་ཞིབ་བྱས་ཡོད་དུས་ཙམ་པ་ལ་ཡ་དེ་ཅིག་གནས་སྟངས་དེ་ཨ་ནི་ད་དེ་མཇུག་སྡོམ་དེ་ག་ནས་ག་རེ་ཟེར་ད་འགོ་བཙུགས་ཡ་ཅིག་ཡོད་ར། དེ་འགོ་བཙུགས་ཡ་དེ་ཨ་ནི་དེ་ན་ང་ཚོ་པཱན་ཤིལ་གྱི་ཨ་ནི་གྲོས་ཆོད་དེ་ནས་ད་འགོ་བཙུགས་འདུག་ཨ་ལ། ད་པཱན་ཤིལ་དེ་ཨ་ནི་1954་ལ་ཡ་འགོ་བཙུགས་ར་ཨ་ལ། ད་པཱན་ཤིལ་དེ་འདུག་སེ་ནས་འགོ་བཙུགས་ར། ད་དེ་ཡང་རྒྱབ་ལྗོངས་མ་ཅིག་མ་དེ་བ་ཡིན་ན་པཱན་ཤིལ་དེ་1954་ལ་ཡ་རྒྱ་ནག་དང་རྒྱ་གར་བར་ལ་ཡ་ད་ཅིག་ཚོང་དོན་རང་གི་ཆེད་དུ་ཅིག་བཞག་རྒྱུ་ཅིག་ཆིངས་ཡིག་ཆགས་དེ་རེད། ད་དེ་སྤྱིར་བཏང་བྱས་ན་ཤིམ་ལའི་ཆིངས་ཡིག་སྐབས་སུ་ཨ་ནི་ཟུར་བཀོད་ཆིངས་ཡིག་ཅིག་བཞག་ཡོད་རེད་ད། 1914་ལ། དབྱིན་ཇི་ཤིམ་ལའི་ཆིངས་ཡིག་ཨ་མ་དེ་སའིན་དེ་ག་རེ་ཟ་དེ་མཚན་རྟགས་བརྒྱབ་པའི་སྐབས་སུ་རྒྱ་ནག་གི་སྐུ་ཚབ་དེ་ཕྱིར་འཐེན་བྱས་རེད་བ། དེ་བྱེད་དུས་ཙམ་པ་དབྱིན་ཇི་དང་ཨ་ནི་བོད་ཀྱི་སྐུ་ཚབ་བར་ལ་ཡ་དབྱིན་ཇིའི་སྐུ་ཚབ་བར་ལ་ཡ་ཤིམ་ལའི་ཆིངས་ཡིག་དེ་གི་ཟུར་ལ་ཡ་ཚོང་དོན་གྱི་ཆིངས་ཡིག་ཅིག་བཞག་ཡོད་རེད། ཚོང་དོན་གྱི་ཆིངས་ཡིག་དེ་ལོ་10་10་རེད། ལོ་10་10་རྗེས་ལ་ཡ་བསྐྱར་ཞིབ་བྱེད་ཡ་ཅིག་ཁོང་ཚོས་བྱས་རེད། བྱེད་དུས་ཙམ་པ་1914་ལ་ཆིངས་ཡིག་དེ་བཞག་རེད། 1924་ལ་བསྐྱར་ཞིབ་བྱས་རེད། 24་ནས་34། 34་ནས་44། 44་ནས་44། 44་ཆགས་རེད་བ། རེད་རེད། ད་འདི་བྱེད་དུས་ཙམ་པ་ཚོང་དོན་གྱི་ཆིངས་ཡིག་འདི་གི་ཨ་ནི་གླེང་བརྗོད་ནང་ལོགས་ལ་ཡ་ཨ་ནི་ད་དེ་དུས་ཙམ་པ་ཨ་ནི་དེ་དུས་ཙམ་པ་ད་རྒྱ་གར་མི་དམངས་སྲིད་གཞུང་ཆགས་བསྡད་ཡོད་རེད། རྒྱ་གར་མི་དམངས་སྲིད་གཞུང་གི་ཨ་ནི་ད་བོད་དེ་ཨ་ནི་ད་འདི་ལ་ཡང་ཅིག་ཆབ་སྲིད་རྒྱབ་ལྗོངས་མང་པོ་ཡོད་རེད། དེ་ཚང་མ་ངས་ཞུས་མ་དགོས་བྱས་རེད་བ་ལ། གང་ལྟར་ནང་དོན་འདི་ཨ་ནི་ཚོང་དོན་གྱི་ཆིངས་ཡིག་འདི་ཨ་ནི་ཅིག་བསྐྱར་ཞིབ་དེའི་སྐབས་སུ་ལ་ཡ་གླེང་བརྗོད་ནང་ལོགས་ལ་ཡ་ཨ་ནི་ད་བོད་Tibet region ལ་ཡ་བརྗོད་ར་ཨིན་ཇི་ནང་ཞུས་པ་ཡིན་ན་ད་བོད་ཀྱི་ས་ཁུལ་འདི་ཨ་ནི་རྒྱ་ནག་གི་ཆ་ཤས་རེད་ཟེར་ནས་གང་ལྟར་རྒྱ་གར་གྱི་གཞུང་འབྲེལ་ཐོག་ནས་ཨ་ནི་འདུག་བྱས་ནས་ད་1954་ལ་ཡ་ཨ་ནི་པཱན་ཤིལ་གྱི་ཨ་ནི་གྲོས་ཆོད་དེའི་ཐོག་ནས་ཨ་ནི་ལངས་ཕྱོགས་འཛིན་སྟངས་འདི་དེ་འདྲའི་ཆགས་དེར། ད་ལངས་ཕྱོགས་འདི་ལ་ཡ་ཅིག་ད་ལྟ་བར་དུ་ཁོ་ཐབས་ཇུས་ཀྱི་ཐོག་ནས་ཁྲ་ལ་ཕྲན་བུའི་འགྱུར་བ་ཐེབས་ཡོད་རེད། ཡིན་ནའི་ལས་ཁྱོན་ཡོངས་ཀྱི་ད་རྒྱ་ནག་གཅིག་གི་རྒྱ་གར་གྱི་རྒྱ་ནག་གཅིག་གི་སྲིད་ཇུས་ཡོད་ར་ལ། དེ་རེད། ད་ག་ནང་བཞིན་རྒྱ་ནག་གི་ཨ་ནི་རྒྱ་གར་གྱི་ཨ་ནི་རྒྱ་ནག་ལ་འཛིན་ག་ས་བོད་ལ་འཛིན་པའི་སྲིད་ཇུས་ཡོད་ར། འདི་ལ་ཁྱོན་ཡོངས་ཀྱི་ད་ལྟ་བར་དུ་གི་འགྱུར་བ་ཐེབས་ཡོད་མ་རེད། བྱས་ཙང་ད་ལྟ་འདུག་སེ་ད་ལྟ་འགྲོ་བསྡད་ཡོད་རེད། ད་ཁྱེད་རང་གིས་བལྟས་པ་ཡིན་ན་རྒྱ་གར་གྱིས་རྒྱ་ནག་གཅིག་གི་སྲིད་ཇུས་ལ་ལྟ་ཚུལ་དེ་ཨ་ནི་འགྱུར་བ་གཏང་དགོས་ཅིག་དགོངས་ཀྱི་ཡོད་ན། དེ་བཏང་བ་ཡིན་ན་རྒྱ་གར་ལ་དམིགས་བསལ་ཡང་ཁེ་ཕན་འདྲ་བོ་དེ་འདྲས་གཟིགས་ཀྱི་ཡོད་ན། ལགས་རེད། ད་འདི་སྒང་ལ་ཡ་ད་ཅིག་ཉམས་ཞིབ་པ་ནང་ལོགས་རེད། ད་ག་ནང་བཞིན་གྱི་རྒྱ་གར་ནང་ལོགས་ལ་ཡ་ད་ཅིག་མཐོ་རིམ་གྱི་དཔོན་རིགས་མང་པོ་ཅིག་ལ་ཡ་བསམ་ཚུལ་མང་པོ་ཅིག་ཡོད་རེད། ད་ང་རང་འདྲ་བོ་ཆ་བཞག་ན་ད་འདི་ལ་ཡ་ད་འགྱུར་བ་བཏང་གནང་ན་ད་དངོས་གནས་ཁོ་རང་བཀྲ་ཤིས་བདེ་ལེགས་རང་རེད། ཨ་ནི་ཅིག་འདི་གི་བཀྲ་ཤིས་བདེ་ལེགས་ཅིག་ཙམ་ཞུ་བ་མ་ཟད། ད་འདི་ལ་ག་ལབ་དགོས་རེད། ང་རང་གི་དོན་ཚན་གསུམ་འདྲ་བོ་ཅིག་གི་དགེ་མཚན་ཡོད་པ་འདྲ་བོ་ཅིག་ཞུས་པ་ཡིན་ན། དོན་ཚན་དང་པོ་དེ་གོང་དུ་ཞུས་པ་ནང་བཞིན་རེད། ད་ཅིག་རྒྱ་གར་གྱི་ངོས་ནས་ད་ཅིག་ད་ལྟའི་གི་ད་ས་མཚམས་ཀྱི་རྙོག་དྲ་ཙམ་མ་རེད། ས་མཚམས་རྙོག་དྲ་དེ་ཆུང་ཆུང་རེད་བ་ལ། ད་བོད་ཀྱི་གནད་དོན་དེ་སེལ་བ་ཡིན་ན། གནད་དོན་དེ་སེལ་ཐུབ་པ་ཡིན་པ་ཡིན་ན། ཞི་བདེའི་ཐོག་ནས་གནད་དོན་སེལ་ཐུབ་པ་ཡིན་ན། ས་མཚམས་སྒང་ལ་རྙོག་དྲ་བྱུང་ཡ་དེ་ཁོ་རང་བཞིན་གྱིས་ཡལ་འགྲོ་གི་རེད་ཁོ། ས་མཚམས་རྙོག་དྲ་དེ་ཆུང་ཆུང་རེད། བོད་ཀྱི་གནད་དོན་དང་རྩིས་བྱས་ན་ད་ཆུང་ཆུང་རེད། འདི་བྱེད་དུས་ཙམ་པ་ལ་ད་བོད་ཀྱི་གནད་དོན་འདི་ད་ང་ཚོ་གི་ད་ལྟའི་ཆ་ལ་ཡ་འཐབ་རྩོད་བྱེད་ཡ་དེ་བོད་ཞི་བའི་བསྟི་གནས་སུ་རེད། ད་ག་ནང་བཞིན་གྱི་ད་ཅིག་ མིང་དོན་མཚུངས་པའི་ད་རང་སྲིད་རང་སྐྱོང་འདི་སྒང་ལ་ཡ་ད་ལྟ་འབད་བརྩོན་གནང་དང་གནང་བཞིན་པ་རེད་བ་ལ། ད་འདི་འདྲ་རེ་བྱུང་པ་ཡིན་པ་ཡིན་ན་ད་ཅིག་འདི་འདྲས་ཀྱི་ཐོག་ནས་ཡང་ཅིག་བོད་བརྟན་ལྷིང་བྱུང་བ་བརྟན་ལྷིང་བྱུང་བ་ཡིན་ན་ཨ་ནི་འདི་གི་ཁེ་ཕན་འདི་ཨ་ནི་ད་ཅིག་བོད་གཅིག་པོ་ལ་མ་ཡིན་པ་བྱས་འདི་རྒྱ་གར་ལ་རེག་གི་ཡོད་རེད། རྒྱ་ནག་ལ་རེག་གི་ཡོད་རེད། ད་ག་ནང་བཞིན་ཨེ་ཤི་ཡ་རྒྱལ་ཁབ་ཁྱོན་ཡོངས་ལ་ཡང་རེག་གི་འདུག་འདི་ཅིག་དགེ་མཚན་ཅིག་ཆགས་བསྡད་ཡོད་རེད། དགེ་མཚན་གཉིས་པ་འདི་ཨ་ནི་ཅིག་ག་རེ་ཆགས་བསྡད་ཡོད་རེད་ཞུས་པ་ཡིན་ན། ད་ནི་བོད་ཀྱི་ཨ་ནི་དཀའ་རྙོག་གི་ད་སེལ་སྟངས་འདི་གི་ཐོག་ནས་ཨ་ནི་འཛམ་གླིང་ནང་ལོགས་ལ་ཡང་དཀའ་རྙོག་མང་པོ་ཞེ་པོ་ཅིག་ཡོད་ར། འདི་ལ་ཡང་ཨ་ནི་ང་ཚོ་མིག་དཔེ་བསྟན་ཐུབ་ཡག་གི་ཨ་ནི་འདི་འདྲས་ཀྱི་ཅིག་ང་ཚོའི་གི་ད་འཐབ་རྩོད་འདི་འདི་འདྲས་ཆགས་ཡོད་དུས་ཙམ་པ་ལ་ཡང་ང་ཚོའི་གི་དཀའ་རྙོག་འདི་ཅིག་རྒྱ་གར་དང་ད་ཅིག་བོད་ཀྱི་མཉམ་རུབ་ཀྱི་ནུས་པ་ཐོག་ནས་ཨ་ནི་རྒྱ་ནག་མཉམ་དུ་ཡང་ཨ་ནི་ཅིག་གྲོས་མོལ་གྱི་ཐོག་ནས་ཨ་ནི་བོད་ཀྱི་གནས་སྟངས་འདི་ཡང་ད་དཀའ་རྙོག་དེ་སེལ་ཐུབ་པ་ཡིན་པ་ཡིན་ན། འདི་གིས་ཅིག་རྒྱ་གར་བོད་རྒྱ་ནག་གཅིག་པོ་གི་ཁེ་ཕན་མ་ཡིན་པ་འདི་ཡང་འཛམ་གླིང་ཁྱོན་ཡོངས་ལ་ཡང་མིག་དཔེ་ཅིག་ལྟ་ཐུབ་ཡ་དང་མིག་དཔེ་སྟོན་ཐུབ་ཡ་དང་འདི་འདྲས་ཀྱི་གནས་སྟངས་ཆགས་ཡོད་དུས་ཙམ་པ་ལ་ཡང་འདི་འཛམ་གླིང་ཁྱོན་ཡོངས་ལ་ཡང་ཕན་ཐོགས་ཡ་གི་གནས་སྟངས་ཆགས་བསྡད་འདུག་འདི་དོན་ཚན་གཉིས་པ་དེ་རེད། དོན་ཚན་གསུམ་པ་དེ་ཅིག་ག་ལབ་ན་ཁོར་ཡུག་དང་འབྲེལ་བ་ཆགས་བསྡད་ཡོད་རེད། ད་ང་ཚོ་དེ་རིང་སང་ད་ཁོར་ཡུག་སྒང་ལ་ཡང་ཚ་ཚ་འུར་འུར་གྱི་སྐད་ཆ་བཤད་བསྡད་ཡོད་ར་ལ། གང་ལྟར་མ་ལྟར་ད་ཚ་ཚ་འུར་འུར་སྐད་ཆ་བཤད་ནས་ལས་ད་ཅིག་དོན་དམ་པའི་གི་ཁོ་ལག་ལེན་སྒང་ལ་འཁེལ་བ་བྱེད་དགོས་ར། ལག་ལེན་སྒང་ལ་འཁེལ་ཡོད་དུས་ཙམ་པ་ལ་ཡང་གང་ལྟར་ཨེ་ཤི་ཡ་གི་བརྟན་ལྷིང་སྐད་ཆ་བཤད་ཀྱི་ཡོད་ན་རེད་བཤད་ཀྱི་མེད་ན་རེད། གང་ལྟར་བོད་མཐོ་སྒང་འདི་ཨ་ནི་ཅིག་རྒྱ་ནག་དང་རྒྱ་གར་གྱི་བར་དུ་ལ་ཡང་གནམ་གཤིས་ཀྱི་ད་ཅིག་ཏག་ཏག་བསྡད་ཡག་གི་ཟམ་པ་ནང་བཞིན་ཆགས་བསྡད་ཡོད་དུས་ཙམ་པ་ལ་ཡང་ད་ཟམ་པ་དེ་བརྟན་པོ་བསྡད་ཐུབ་ཀྱི་ཡོད་ན་ཕྱོགས་གཉིས་དེ་ཡང་ད་བརྟན་པོ་གནས་ཐུབ་ར། དེ་བྱེད་དུས་ཙམ་པ་གནམ་གཤིས་ཀྱི་ད་ཅིག་རེད། གནམ་གཤིས་འགྱུར་ལྡོག་ཐོག་ནས་རེད། ད་ག་ནང་བཞིན་ཁོར་ཡུག་གི་ཐོག་ནས་བོད་མཐོ་སྒང་དེ་ཨ་ནི་ཅིག་གང་མིན་ཚད་ལ་ནི་མི་འདུག་ད་ཅིག་གལ་ཆེན་པོ་ཞེ་པོ་ཆགས་ཡོད་དུས་ཙམ་པ་ལ་ཡང་དེ་འདྲས་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་པ་ཡིན་ན་ཨ་ནི་ཅིག་ད་རྒྱ་གར་རེད། ད་ག་ནང་བཞིན་རྒྱ་ནག་རེད། ཨ་ནི་ཨེ་ཤ་ཡ་ཁྱོན་ཡོངས་ཀྱི་ད་ཅིག་མི་མང་རེད། གཞུང་གི་ངོས་ནས་ནུས་པ་མཉམ་སྤུངས་ཐོག་ནས་ཨ་ནི་ཚང་མའི་ཁེ་ཕན་ཆེད་དུ་ཨ་ནི་ཅིག་བོད་ཀྱི་གནད་དོན་དེ་སེལ་ཐུབ་པ་ཡིན་པ་ཡིན་ན་ཨ་ནི་འདི་དགེ་མཚན་ཤུགས་ཆེན་པོ་ཞེ་པོ་ཞིག་འདུག་དེ་བྱེད་དུས་ཙམ་པ་ད་ང་ཚོ་འདི་ནང་པ་སངས་རྒྱས་པའི་ལྟ་གྲུབ་ལ་ང་ཚོ་རང་ལས་གཞན་ཅིག་ད་ཨ་ནི་ང་ཚོ་ཁྱོན་ཡོངས་ཀྱི་ཨ་ནི་ཅིག་བསམ་བློ་བཏང་ཡ་ཅིག་ཡོད་ར། འདི་ད་ཏག་ཏག་བསྡད་ཀྱི་འདུག་བ་ལ། འདི་བྱེད་དུས་ཙམ་པ་ལ་ཡ་འདི་འདྲས་ཀྱི་ཐོག་ནས་ཨ་ནི་ད་རྒྱ་གར་གཞུང་གི་དངོས་གནས་ཁོ་ར་ད་ཐུགས་ཅིག་ག་ལབ་དགོས་རེད། ད་གནས་ཚུལ་དངོས་ཡོད་ཀྱི་གནས་ཚུལ་ཐོག་ལ་ཡ་གཟིགས་ནས་ཨ་ནི་ཅིག་ད་བོད་དང་ཨ་ནི་རྒྱ་གར་ད་གཞུང་མང་གཉིས་མཉམ་སྤུངས་ཐོག་ནས་ད་ཅིག་ང་ཚོ་ཅིག་ནུས་པ་གཅིག་ལ་སྤུངས་ནས་ཨ་ནི་རྒྱ་ནག་མཉམ་དུ་ཡ་གྲོས་མོལ་གྱི་ཐོག་ནས་ཨ་ནི་བོད་ཀྱི་གནད་དོན་སེལ་ཐུབ་པ་ཡིན་པ་ཡིན་ན། འདི་དཔེ་ཁོ་ར་གང་མིན་ཚད་ཡིན་པ་དང་ཅིག་བྱས་རྗེས་ད་དུས་རབས་21ནང་ལ་ཡ་ད་ཅིག་རྒྱལ་སྤྱིའི་གི་ཨ་ནི་ཆབ་སྲིད་ཀྱི་ཐོག་ནས་རེད། ཁོར་ཡུག་གི་ཐོག་ནས་རེད། དཔལ་འབྱོར་གྱི་ཐོག་ནས་རེད། གང་ཅིའི་ཐོག་ནས་ཨ་ནི་ཅིག་ནུས་པ་གལ་ཆེ་ཤོས་ཅིག་ལ་ཡ་སེལ་ཐུབ་པ་ཡིན་ན་ནུས་པ་གལ་ཆེ་ཤོས་ཅིག་ཨ་ནི་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། ལགས་སོ། ཚེ་དབང་ལགས་ནི་ད་དུས་ཚོད་རྐྱེན་པས་དེ་རིང་གླེང་མོལ་གྱི་ལེ་ཚན་དེ་དེ་ནས་མཇུག་སྒྲིལ་ཞུ་གི་ཡིན། ལགས་ལགས་སོ། སླར་ཡང་ང་ཚོ་ལ་ཡ་དུས་ཚོད་གནང་བྱས་བཀའ་མོལ་ལྷུག་པོ་གནང་བ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ།